ང་རང་འདི་བྱ་དགའ་ཐོབ་པ་ལ་དཔེ་དགའ་བོ་བྱུང་སོང་ར། ཨ་ནི་འདི་རྒྱུ་མཚན་གཙོ་བོ་དེ་གོང་ས་མཆོག་ཐུགས་རྗེ་བཀའ་དྲིན། ཨ་ནི་ང་རང་ཚོའི་བོད་མི་སྒྲིག་འཛུགས། ཨ་ནི་རྒྱ་གར་གཞུང་ཐུགས་རྗེ་བཀའ་དྲིན་ལ་སློབ་སྦྱོང་སྦྱང་ཡ་དེ་གོ་སྐབས་དཔེ་ཡག་པོ་རག་སོང་ར། ཨ་ནི་འདི་མ་ཟད་ངའི་ཅིག་ཕ་མ་གཉིས། ཨ་ནི་ངའི་ཕ་མ་གཅིག་སྤུན་ཀྱག་ཅོ་ཅོ་ཨ་ཅག་ཡོད་ར། ཁོང་རང་ཚོ་གིས་དཔེ་སཔོར་ཊི་བྱེད་མྱོང་ར། ག་རེ་ཐོག་ནས་ཡིན་ནའི་འོང་བྱེད་དང་བྱེད། ཁྱོད་རང་འདོད་པ་ཡིན་ན་བྱེད་དང་བྱེད་ལབ་ནས་ཡ། སློབ་ཚན་ག་རེ་འདི་ལས་ཀ་ག་རེ་བྱེད་ནའི་ཡོང་ཁྱོད་རང་འདོད་པ་ཡིན་ན་བྱེད་དང་བྱེད་ལབ་ནས་ཨེ་འདྲ་དཔེ་སཔོར་ཊི་ཡག་པོ་བྱེད་མྱོང་ར། ཨ་ནི་འདི་མ་ཟད་ང་རང་ཡིན་ནའི་ཨུ་ཚུགས་ཚ་བོ་སྡུག་རུས་ཚ་བོ་རྒྱག་མཁན་བུ་མོ་ཅིག་ཡིན་ར། ཨ་ནི་ག་རེ་ཡིན་ནའི་ང་རང་སྙིང་རྗེ་དོན་སྣང་ལེན་ན་འོ་ང་དེ་བྱེད་ཐུབ་ཀྱི་ཡོད། དེ་སྐྱེས་མ་སྐྱེས་མ་བར་མཚམས་མཚམས་ཨེ་འདྲའི་དཀའ་ལས་བྱུང་སྲིད་ད། ཡིན་ནའང་ང་སྡུག་རུས་ཚ་ཡོད། ང་བྱེད་ཡས་ཡིན་ལབ་ནས་ང་ཨེ་འདྲའི་དཔེ་འདི་ཚོ་ཨིན་ཇི་སྐད་ལ་ཨེམ་བི་ཤེས་དཔེ་ཡོད་ར། འོ་འདི་གི་རེད་བསམ་གི་འདུག།